ངའི་མིང་ལ་བསྟན་འཛིན་བྱམས་ཆེན་རྡོ་རྗེ་ཟེར། ང་སློབ་གྲྭ་དཔེ་སྟོན་སློབ་གྲྭའི་ནང་འཛིན་རིམ་གསུམ་པ་ནང་སློབ་སྦྱོང་བྱེད་བཞིན་ཡོད། དེ་རིང་ཏོག་དབྱིབས་ཛ་དྲག་ཏོག་དབྱིབས་ནད་འབུ་དེ་འཛམ་གླིང་ས་ཕྱོགས་གང་སར་ཁྱབ་ཀྱི་ཡོད་པས། ངས་དུས་ཚོད་སྟོང་པ་རིང་ལ་གྲོགས་པོ་གྲོགས་མོ་ཚོ་ལ་སྒྲུང་ཅིག་བཤད་དགོས་བསམ་སོང་། པར་སྐྲུན་ཞུ་ས་དེ་སམ་བྷོ་ཊ་བོད་གཞུང་སློབ་གྲྭའི་སྤྱི་ཁྱབ་ཡིག་ཚང་། ཨ་ཁུ་དོམ་གྱིས་བྱིའུ་ལ་འཕུར་སྟངས་བསླབས་པ། སྔོན་མ་ཁང་བྱིའུ་ཆུང་ཆུང་ཡིད་དུ་འོང་བ་ཞིག་ཡོད། འོན་ཀྱང་ཁོ་འཕུར་སྟངས་ཤེས་ཀྱི་མེད། སྔོན་མ་ཁང་བྱིའུ་ཆུང་ཆུང་ཅིག་ཡོད་རེད། ཁོ་སྙིང་རྗེ་བོ་ཡིན་ན་ཡང་འཕུར་སྟངས་ཤེས་ཀྱི་མ་རེད། ཁོ་རང་གི་སྤུན་མཆེད་ཚང་མ་འཕུར་སྟངས་ཤེས་ཀྱི་ཡོད། ཁོ་རང་བྱ་ཚང་ནང་ཉིན་གང་རྩེད་མོ་རྩེ་ནས་བསྡད་ཀྱི་ཡོད། ད་ཁོ་རང་གི་ཕ་མ་དང་སྤུན་མཆེད་དེ་ཚོ་འཕུར་སྟངས་ཤེས་ཀྱི་རེད། ཡིན་ཁོ་བྱ་ཚང་ནང་ལ་རྩེད་མོ་རྩེ་བཞིན་བསྡད་སྡོད་ཀྱི་རེད་ཉིན་གང་། བྱིའུ་ཆུང་གི་ཨ་མས་གལ་ཏེ་ཁྱེད་རང་མ་འཕུར་བ་ཡིན་ན་སྦྲུལ་དང་ཝ་སོགས་ཀྱིས་ཁྱེད་རང་ཟ་གི་རེད། ཅེས་བསླབ་བྱ་གནང་ལ། བྱིའུ་ཆུང་ཨ་མ་དེ་ཡིན་ལ། ཁྱེད་རང་གལ་ཏེ་མ་འཕུར་བ་ཡིན་ན། ཝ་མོ་དང་སྦྲུལ་དང་དེ་ཚོས་ཟ་ཡི་རེད། ཅེས་བསླབ་བྱ་གནང་རེད་ཨ་མ་ལགས་དེ། ཡིན་ནའང་བྱིའུ་ཆུང་གིས་ཨ་མའི་ཞལ་ལ་ཉན་གྱི་མེད། ང་ཞེད་སྣང་སྐྱེ་གི་འདུག་གལ་ཏེ་ང་མར་ཟགས་པ་ཡིན་ན། ཞེས་བཤད་དེ་བྱ་ཚང་ནང་འཁོར་ནས་བསྡད་ཀྱི་ཡོད། ཁོ་བྱིའུ་ཚང་ལ་ཨ་མའི་ཞལ་ལ་མ་ཉན་ནས། ང་ཞེད་སྣང་སྐྱེ་གི་འདུག་ལ་ག་རེ་ཡིན་ཟེར་ན་ཁོ་རང་ནམ་རྒྱུན་འཕུར་གྱི་མ་རེད་བ། བྱས་ཙང་། གལ་ཏེ་ང་མར་ཟགས་པ་ཡིན་ན་ས་ལ་མར་ལྷུང་བ་ཡིན་ན་ལབ་འོ། ཞེས་བཤད་དེ་བྱ་ཚང་ནང་འཁོར་ནས་བསྡད། བྱ་ཚང་ནང་སྐོར་བ་རྒྱག་ནས་བསྡད་དེ་གོ། ཨ་མས་ཁྱེད་རང་ངེས་པར་དུ་འཕུར་རྒྱུའི་ཐབས་ཤེས་གནང་དགོས། ཁྱོད་རང་ལ་འཕུར་བའི་ནུས་པ་གཤོག་པ་ལ་ཡོད་དུས་ནམ་ཡང་མར་ཟགས་ཀྱི་མ་རེད་ཅེས་སློབ་གསོ་སྐྱོན་གྱི་ཡོད། ཨ་མ་ལགས། ཁྱེད་རང་ངེས་པར་དུ་འཕུར་དགོས་ལ། ཁྱེད་རང་ག་ཅིག་འཕུར་ཡ་ག་ཅིག་ནུས་པ་འདི་གཤོག་པ་ལ་ཡོད་རེད་ལ། ཁྱོད་རང་ཉི་མ་གཅིག་ཀྱང་མར་ཟགས་ཀྱི་མ་རེད་ལ་ས་ལ་ལྷུང་གི་མ་རེད་ལ། ཅེས་སློབ་གསོ་གནང་སྐོར། ཉིན་ལྟར་ཨ་མ་ལགས། ཨ་མས་ཤིང་སྡོང་གི་སྟེང་ནས་མར་འབུད་རྒྱག་གཏོང་སྐབས་ཁོ་རང་གཤོག་པ་རྡེབ་རྡེབ་བྱས་ནས་ས་ལ་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཨ་མས་ཤིང་སྡོང་ནས་འབུད་རྒྱག་གཏོང་གི་རེད་བ། དེ་དུས་ཁོ་རང་གཤོག་པ་རྡེབ་ཙམ་རྡེབ་ཙམ་བྱས་ནས་ས་ལ་བསྡད་ཀྱི་ཡོད་ལ། ཨ་ཁུ་དོམ་གྱིས་བྱིའུ་ཆུང་གི་གནས་སྟངས་དེ་མཐོང་བ་ན་གྲོང་གསེབ་ལ་ཕྱིན་ནས་ལྒམ་བུ་ཁ་ཤས་ཉོས་ཡོང་བ་རེད། ཨ་ནི་ཨ་ཁུ་དོམ་འདུག་ཨ་ཁུ་དོམ་གྱིས་བྱིའུ་ཀ་ཅིག་མ་འཕུར་བའི་གནས་སྟངས་དེ་མཐོང་བ་དང་རིག་པ་ཞིག་བཏང་ནས། གྲོང་གསེབ་ནས་ལྒམ་བུ་ཁ་ཤས་ཉོས་སླེབས་ནས་གྲོང་གསེབ་ལ་ས་ཆ་ཆུང་ཆུང་དེ་འདྲ་ལ་བཏང་བ་རེད། ཁོས་ལྒམ་བུ་རྣམས་དབྱུག་པ་ཁྲ་བོ་ཞིག་ལ་བཏགས་ནས་བྱིའུ་ཆུང་ལ་སྤྲད་པ་རེད། ལྒམ་བུ་རྣམས་སྙིང་རྗེ་བོ་ཞེ་དྲག་ཡོད། ཁོས་ལྒམ་བུ་ཚང་ལྒམ་བུ་བཞི་ལྔ་ཡོད་ནས་ཚང་མ་དབྱུག་པ་གཅིག་ལ་བསྡམས་ནས་བྱིའུ་ཆུང་ལ་སྤྲད་རེད། ལྒམ་བུ་དེ་སྙིང་རྗེ་བོ་ཞེ་དྲག་ཡོད། བྱིའུ་ཆུང་ལྒམ་བུ་ལ་དགའ་པོ་ཡོད། ཁོ་རང་གི་དབྱུག་པའི་མཆུ་ཏོ་བཟུང་བ་རེད། བྱིའུ་ཆུང་འདི་ལྒམ་བུ་ལ་དགའ་བོ་འདུག་བྱས་ཙང་ཁོ་རང་གི་མཆུ་ཏོ་དེ་དབྱུག་པ་ལ་བཟུང་རེད། ལྒམ་བུ་དེད་དཔོན་གནམ་ལ་འཕུར་ཕྱིན་པ་དང་མཉམ་དུ་བྱིའུ་ཡང་ཡར་བཏེགས་ཕྱིན་པ་རེད། ལྒམ་བུ་དེད་དཔོན་ངང་གནམ་ལ་འཕུར་ཕྱིན་པ། བྱིའུ་ཡང་ཡར་བཏེགས་ཕྱིན་པ་རེད། བཏེགས་ཕྱིན་རེད་ལབ་ན་འཕུར་ཕྱིན་རེད་ཅེས་ལབ་དགོས་རེད། ཁོ་ཞེ་དྲག་ཞེད་སྣང་སྐྱེས་ནས་དབྱུག་པ་ཤོར་ན་མར་ཟགས་རྐྱང་རེད་སྙམ་པ་རེད་ལ། ཁོ་ཞེད་སྣང་སྐྱེས་ལ་ནམ་རྒྱུན་འཕུར་གྱི་མ་རེད་བ། ཨ་ནི་ཁོས་མཆུ་ཏོ་ལ་བཟུང་རྒྱུའི་དབྱུག་པ་དེ་ཤོར་ན་སོ་སོ་མར་ཟགས་ཀྱི་རེད་སྙམ་ནས་ཞེད་རེད། ཁོ་རང་གི་གཤོག་པ་བརྡབས་ཏེ་མར་ལྟ་སྐབས། བར་སྣང་ཅ་ཉོ་ཚང་མ་ཡིད་དུ་འོང་བ་དང་། མཐོང་བ་ན། ཨ་ཉོ། དེ་སྔོན་མ་མ་འཕུར་བ་ནོར་འཁྲུལ་ཤོར་འདུག་སྙམ་པ་དང་། གལ་ཏེ་ངས་སྔོན་མ་ནས་འཕུར་ཡོད་ན། བར་སྣང་ནས་ཡུལ་ལྗོངས་སོགས་དངོས་པོ་ཡིད་དུ་འོང་བ་མང་པོ་ཞིག་ལྟ་རྒྱུའི་གོ་སྐབས་སྔོན་ལ་ཐོབ་ཡོད་སྙམ། ཁོ་གཤོག་པ་བརྡབས་ནས་མར་ལྟ་དུས་བར་སྣང་གི་ཁང་པ་ཡུལ་ལྗོངས་དེ་ཚོ་ཡིད་དུ་འོང་བ་ཅིག་ཡོད་རེད། བྱས་ཙང་ཁོ་ཡིས་ཨ་ཙི་ཙི་ཙི། ངས་སྔོན་མ་ནས་མ་འཕུར་བ་ནོར་འཁྲུལ་ཤོར་འདུག་བསམ་པ་རེད། གལ་ཏེ་སྔོན་མ་ནས་འཕུར་བ་ཡིན་ན། བར་སྣང་ཁ་ཅིག་ཡུལ་ལྗོངས་ཁང་པ་ཚང་མ་ལྟ་རྒྱུ་ཡོད་རེད། ཡིད་དུ་འོང་བ་མང་པོ་ཞིག་ལྟ་རྒྱུ་གོ་སྐབས་རག་ཡོང་བསམ་ཡོད་མ་རེད་བ། བྱས་ཙང་ཁོ་གོ་སྐབས་སྔོན་ལ་ཐོབ་ཡོང་བསམ། ལྒམ་བུ་རྣམས་རེ་རེ་བཞིན་བརྡོལ་ཕྱིན་པ་དང་མཐའ་མའི་ལྒམ་བུ་བརྡོལ་སྐབས་བྱིའུ་ཆུང་མར་ཟགས་མེད་པ་མ་ཟད། ད་ཁོ་རང་འཕུར་སྟངས་ཤེས་ཐུབ་པ་བྱུང་ངོ་ལ། ཁོ་རང་ལྒམ་བུ་རྣམས་རེ་རེ་ལྒམ་བུ་བརྡོལ་གྱི་རེད་བ། ལྒམ་བུ་རྣམས་རེ་རེ་བརྡོལ་དུས་ལྒམ་བུ་བརྡོལ་དུས་གཅིག་ལྷག་རྒྱུ་དེ་བརྡོལ་ཡང་ཁོ་ས་ལ་ལྷུང་ཡོད་མ་རེད། གང་ཡིན་ཟེར་ན་ཁོ་འཕུར་སྟངས་ཤེས་ཐུབ་པ་རྒྱུ་རེད། བསླབ་བྱ་འདི་རེད་ཤག་ཕ་མའི་ཁ་ལ་ཉན་དགོས་རེད། གཉིས་པ་འདི་ལ་ཨ་ནི་སོ་སོའི་འབད་བརྩོན་གང་ཐུབ་བྱེད་དགོས་རེད། གསུང་བ་ཡིན། ཨ་ནི་ང་ཚོའི་སྒྲུང་དེབ་ཀློག་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། དུས་ཚོད་སྟོང་པ་ག་དུས་ཡོད་ན་གྲོགས་པོ་གྲོགས་མོ་ཚོ་ལ་སྒྲུང་དེབ་གང་མང་ཀློག་གསུང་རྒྱུ་ཡིན། ཐུགས་རྗེ་གནང་།